རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་གྲོས་མོལ་ཞུ་རྒྱུ་ལས་བཙན་བྱོལ་བོད་གཞུང་ཞེས་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་བྱ་རྒྱུ་མིན་ཚུལ་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་ཏུ་འཚམས་གཟིགས་སྐབས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་ཐད་ཐུགས་འཚབ་ཡོད་པ་གླེང་སློང་གནང་ཡིན་ཞེས་གསུངས་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཐེངས་35པའི་ཐོག་ཨ་མི་རི་ཀའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་དང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་3པའི་ཚེས་19དང་ཕྱི་ལོ་2024ཕྱི་ཟླ་4པའི་ཚེས་27གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་གྲོས་མོལ་ཞུ་རྒྱུ་ལས་བཙན་བྱོལ་བོད་གཞུང་ཞེས་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་བྱ་རྒྱུ་མིན་ཚུལ་རྒྱ་ནག་གཞུང་གི་མགྲིན་ཚབ་པས་བརྗོད་འདུག། དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་ཕིན་གྱིས་ཕྱི་ཟླ་4པའི་ཚེས་26ཉིན་གསར་འགོད་གསལ་བསྒྲགས་སྐབས། བརྒྱུད་ལམ་ཁག་གིས་བོད་མིའི་སྒྲིག་འཛུགས་ཀྱི་གསང་བའི་བརྒྱུད་ལམ་ཐོག་ནས་རྒྱ་ནག་གཞུང་དང་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བརྗོད་པ་འདི་དངོས་བདེན་ཡིན་མིན་གནས་ཚུལ་དྲིས་པའི་སྐབས། ཝང་ཝེན་ཕིན་གྱིས་ཆ་རྐྱེན་དོན་ཚན་གཉིས་བཏོན་ཏེ། རྒྱ་ནག་གཞུང་གི་འབྲེལ་མཐུད་དང་གྲོས་མོལ་བྱ་ཡུལ་ནི་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པའི་སྐུ་སྒེར་གྱི་སྐུ་ཚབ་ཡིན་པ་ལས་བཙན་བྱོལ་བོད་གཞུང་ཟེར་བ་དང་ཡང་ན་དབུས་བོད་མིའི་སྒྲིག་འཛུགས་ཟེར་བ་མིན་ཞེས་བརྗོད་འདུག། བོད་མིའི་སྒྲིག་འཛུགས་ནི་མགོ་མཇུག་བར་གསུམ་ཚང་མ་ཁ་བྲལ་རིང་ལུགས་ཀྱི་སྲིད་དོན་རུ་ཚོགས་ཤིག་ཡིན་པ་དང་། རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ལས་རྒྱབ་འགལ་བྱེད་མཁན་གྱི་ཁྲིམས་འགལ་གྱི་སྒྲིག་འཛུགས་ཤིག་རེད་ཅེས་ཝང་ཝེན་ཕིན་གྱིས་སྐྱོན་བརྗོད་བྱས་འདུག། དེ་བཞིན་རྒྱ་ནག་གཞུང་ཕྱོགས་ནས་འབྲེལ་བ་དང་གྲོས་མོལ་བྱས་པའི་ནང་དོན་ནི་ཏཱ་ལའི་བླ་མའི་སྐུ་ཕྲེང་14པ་སྐུ་སྒེར་གྱི་སྐོར་དང་། དེ་ལས་དགོས་མཁོ་ཆེ་ན་ཁོང་གི་སྐུ་འཁོར་མི་འགའ་རེ་ཡི་མདུན་ལམ་གྱི་གནད་དོན་ཡིན་པ་ལས། བོད་ཀྱི་ཚད་མཐོའི་རང་སྐྱོང་གི་གནད་དོན་ཟེར་བ་མིན་ཞེས་འགྲེལ་བརྗོད་བྱས་འདུག། དེའི་ཐད་འབྲེལ་ཡོད་བོད་མིའི་སྒྲིག་འཛུགས་དང་། འབྲེལ་ཡོད་མི་སྣ་ཁག་ཅིག་དེ་བཞིན་རྒྱལ་སྤྱིའི་གཞུང་ཁག་ལ་འབྲེལ་མཐུད་ཞུ་བཞིན་ཡོད་ལ། གནས་ཚུལ་མཇུག་འདེད་ཞུ་རྒྱུ་ཡིན། འདི་དང་འབྲེལ་བའི་ཐད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་མོལ་ཐེངས་10ཙམ་གྱི་ནང་དུ་སྣེ་ཁྲིད་གནང་མཁན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་སུ་འདིའི་སྐོར་ཁོང་སྐུ་སྒེར་གྱི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་ཡིན། ཁོང་ཚོའི་ཕྱོགས་ནས་ཅིག་རེ་བ་འདྲ་ཅིག་རྩ་བ་ཉིད་ནས་མེད་པ་ཅིག་གི་རྣམ་འགྱུར་མ་བསྟན་པ་ཅིག་རེ་བ་ཏོག་ཙམ་ཡོད་པ་ཅིག་གི་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་ཅིག་བསྟན་བསྡད་ཀྱི་འདུག་བསམ་གྱི་འདུག། དེ་བྱེད་དགོས་ཡག་གི་རྒྱུ་མཚན་སུ་འདྲ་དེ་ངས་གཅིག་ཕྱོགས་གཅིག་བལྟས་ནས་ཁོ་ཚོའི་ཕྱོགས་ནས་ད་བོད་པའི་གི་སྤྱི་ཚོགས་ནང་ལོ་བོད་པ་ཚོ་གི་ཨ་ནི་ཏོག་ཙམ་ཞིག་གུ་ཡངས་པ་དང་ཨ་ནི་ཅིག་གི་གུ་ཡངས་དང་ཨ་ནི་ཅིག་གི་བསྟུན་མཁས་ཀྱི་དང་ཨ་ནི་ཅིག་གི་ཡ་རབས་པའི་གི་རྣམ་འགྱུར་ཅིག་རྒྱ་ནག་ཕྱོགས་ལ་རྒྱ་ནག་སྲིད་གཞུང་ལ་བསྟན་པ་ཡིན་ན་ཕལ་ཆེར་ཅིག་གི་ལམ་ཅིག་ཡོད་པ་ཚོ་འདྲ་ཅིག་གི་བརྡ་ཅིག་བཏང་བསྡད་ཀྱི་འདུག་བསམ་གྱི་འདུག། དེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་གི་བསམ་བློའི་ནང་ལ་ཐེ་ཚོམ་བླུག་ཡ་དང་ཨ་ནི་བོད་མི་ནང་ཁུལ་ལ་དཀྲུག་ཡ་ཁ་ཤས་ཟེར་ནས་ང་ཚོའི་གི་ད་ཏོག་ཙམ་ཅིག་བྱེད་ཐུབ་ལངས་ཕྱོགས་དེ་བྱེད་སྟངས་དེ་མཁྲེགས་དྲགས་ཀྱི་འདུག་རྩུབ་དྲགས་ཀྱི་འདུག། ཏོག་ཙམ་ཅིག་བསྟུན་མཁས་བྱེད་དགོས་རེད་ཟེར་ཡ་སུ་འདྲ་དང་དེ་དེ་གི་ད་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ད་ལྟ་ཡང་ཐུག་པ་དེ་ཤུགས་ཆེ་རུ་ཅིག་དཀྲུག་ཡག་གི་ཆེད་དུ་ངས་དེ་འདྲ་བསམ། ངས་ཁོ་རང་ཚོའི་གི་རྣམ་འགྱུར་དེ་འདྲ་དང་ལངས་ཕྱོགས་དེ་འདྲ་ཅིག་ཟིན་གྱི་མེད་ན་བསམ་གྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་བྱས་པ་ཡིན་ན། བོད་ཀྱི་དཀའ་རྙོག་དེ་ད་ལོ་ཕལ་ཆེར་ཅིག་གི་70ལྷག་ཙམ་ཅིག་གི་སངས་མ་ཐུབ་ཅིག་ལས་ཡག་དེ་བོད་པའི་ཕྱོགས་ནས་ཨ་ནི་ཅིག་བསམ་བློ་ལྷུག་པོ་ཅིག་དང་གུ་ཡངས་པོ་ཅིག་གི་བསམ་བློ་མ་བཏང་བ་ཅིག་ང་ཚོའི་ཕྱོགས་ནས་ནི་རྒྱ་ནག་གི་ཅིག་གི་རྒྱ་ནག་མི་དམངས་དང་རྒྱ་ནག་རྒྱལ་ཁབ་ཀྱི་ཨ་ནི་ཁེ་ཕན་ལ་ང་ཚོའི་གི་བརྩི་འཇོག་རྩ་བ་ཉིད་ནས་མ་བྱས་པ་ཅིག་ང་ཚོའི་ཕྱོགས་ནས་ཨ་ནི་ཅིག་ལངས་ཕྱོགས་རྩུབ་པོ་དང་མཁྲེགས་པོ་ཞེ་པོ་ཅིག་གི་བསྐྲུན་པ་དང་། དེ་འདྲ་བྱས་ཏེ་ནི་ད་ལྟ་བར་དུ་དཀའ་རྙོག་སངས་མ་ཐུབ་ཅིག་ལས་པ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག། འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་སྒར་རྡ་རམ་ས་ལར་ཉིན་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་མཁན་བརྒྱ་ཕྲག་མང་པོ་སླེབས་བཞིན་ཡོད་ཅིང་། ལྷག་པར་དུ་བོད་བརྒྱུད་ནང་བསྟན་ཉམས་ལེན་བྱ་ཡུལ་རྒྱ་གར་དང་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད། དེ་བཞིན་འབྲུག་དང་སོག་ཡུལ་སོགས་ས་ཁུལ་ཁག་ཅིག་ནས་དད་ལྡན་པ་འབོར་ཆེན་ཞིག་བཅར་བཞིན་ཡོད་ཅིང་། བལ་ཡུལ་གྱི་མཐའ་མཚམས་ས་ཁུལ་ཁྲེ་རི་ཡ་ནས་ཡིན་པ་ཨ་ནེ་དབྱངས་ཅན་ལགས་ཀྱིས་སྣེ་ཁྲིད་གནང་སྟེ། ཁུལ་དེའི་སྐྱ་སེར་མི་གྲངས་150་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་ཤུལ་ཆེད་འབྱོར་འདུག་པའི་ནས། ཚོགས་པ་ཁག་ཅིག་ཕྱི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་ཤུལ་སྐབས་གོ་སྐབས་བྱུང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བལ་ཡུལ་གྱི་མཐའ་མཚམས་ས་ཁུལ་འདྲ་མིན་ནས་རྟ་མང་མི་རིགས་ཀྱི་ཚོགས་པ་ཞིག་ནས་དུས་ཡུན་རིང་པོ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་24་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བལ་ཡུལ་གྱི་མཐའ་མཚམས་ས་ཁུལ་ཁག་འདྲ་མིན་ནས་ཕེབས་པའི་རྟ་མང་མི་རིགས་ཀྱི་ཚོགས་པའི་ཚོགས་མི་50་ལྷག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མཇལ་བཅར་བ་ཁག་ཅིག་ལ་ད་རིང་ཁོང་རྣམ་པར་༸གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། हाम्रो अब नेपाललाई चाहिँ के सन्देश दिन्छ भने, अब यस्तो कुरोले हाम्रो नेपालमा त टेक्नु पाएको छैन। उहाँले हाम्रो नेपालमा टेक्नु पाएको भए चाहिँ अलिकति हाम्रो त्यहाँ पनि पवित्र हुन्थ्यो कि नेपाल, होइन? धेरै नेपालमा अशान्ति भइरहेछ। ད་རིང་ནི་ངའི་མི་ཚེའི་ནང་གི་རེ་འདོད་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་མཇལ་ཁ་ཞུ་རྒྱུའི་བསམ་དོན་དེ་ད་རིང་འགྲུབ་སོང་། ང་ཚོས་ལོ་གཅིག་གོང་ནས་ཁོང་གི་མཇལ་ཁ་ཞུ་རྒྱུའི་གྲ་སྒྲིག་གནང་པ་ཡིན། ད་རིང་ཁོང་སྐུ་དངོས་སུ་མཇལ་བ་དེ་ང་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མཇལ་བའི་ཚོར་སྣང་བྱུང་། ༸གོང་ས་མཆོག་ད་བར་བལ་ཡུལ་ནང་ཞབས་བཅགས་ཐུབ་མེད་པ་རེད། གལ་ཏེ་ཁོང་བལ་ཡུལ་ནང་ཞབས་སོར་འཁོད་ཐུབ་པ་ཡིན་ན། བལ་ཡུལ་དེ་བཞིན་ཞི་བདེ་བག་ཕེབས་དང་འཆམ་མཐུན་མཉམ་གནས་ཀྱི་རྒྱལ་ཁབ་ཞིག་ཏུ་འགྱུར་ངེས་ཡིན་པ་དང་། ང་ཚོའི་རེ་བར་བལ་ཡུལ་གཞུང་ཕྱོགས་ནས་ཁོང་བལ་ཡུལ་ནང་ཆིབས་བསྒྱུར་བསྐྱང་རྒྱུའི་ཆོག་མཆན་ཕུལ་དགོས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ཐབས་སྐྱོ་བ་ཞིག་ལ་ང་ཚོའི་བལ་ཡུལ་གཞུང་དེ་རྒྱ་ནག་གི་གནོན་ཤུགས་རྐྱེན་པས་ཁོང་ལ་ཆོག་མཆན་ཕུལ་ཐུབ་ཀྱི་མེད་པ་རེད་ཅེས་གསུང་གི་འདུག་ཡང་ད་རེས་ཀྱི་མཇལ་ཁ་གོ་སྒྲིག་ཞུ་མཁན་ཨ་ནེ་དབྱངས་ཅན་སྒྲོལ་མ་ལགས་ཀྱིས་ཁོང་ཚོ་ད་རིང་མི་ཚེའི་ནང་༸གོང་ས་མཆོག་ཐེངས་མ་དང་པོ་མཇལ་རྒྱུ་བྱུང་བར་དགའ་ཚོར་དཔག་ཏུ་མེད་པ་བྱུང་འདུག་ཞེས་གསུངས་བྱུང་། हम ये नेपाल से जो 150 लोग आया है, हमारा अपना जो ཚོགས་པ་से आए हैं, तो पहली बार आए सब लोग। और फिर सबका यही था कि हम अभी तक दलाई लामा जी का दर्शन नहीं हुआ है, तो फिर ང་ཚོ་ད་རིང་འདི་གར་བལ་ཡུལ་ནས་ཚོགས་མི་150་གོང་ས་མཆོག་གི་མཇལ་ཁ་ཞུ་ཆེད་སླེབས་པ་ཡིན། ཁོང་ཚོ་ཚང་མ་མི་ཚེའི་ནང་གོང་ས་མཆོག་སྐུ་དངོས་སུ་མཇལ་མྱོང་མེད་པ་དང་། ཁོང་ཚོའི་རེ་བར་མི་ཚེའི་ནང་ཁོང་ཐེངས་གཅིག་མཇལ་རྒྱུ་བྱུང་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུའི་རེ་བ་དང་ཡིད་ཆེས་ཀྱིས་ད་རིང་ང་ཚོ་ཚང་མ་ཧ་ལས་པའི་དགའ་ཚོར་དང་། འགའ་ཤས་མིག་ནས་མིག་ཆུ་རང་དབང་མེད་པར་ཤོར་ནས་སངས་རྒྱས་སྐུ་དངོས་སུ་མཇལ་བ་ལྟ་བུ་བྱུང་སོང་ཞེས་གསུང་གི་འདུག་དེ་བཞིན་བལ་ཡུལ་ནས་ཡིན་པའི་མཇལ་བཅར་བ་རམ་བྷ་དུར་ཐ་པ་ལགས་ཀྱིས། धेरै राम्रो मौका पायो, धेरै गुरुको दर्शन मैले सोचेको पनि थिएन। यहाँ सबै हाम्रो धर्मशाला अनि ངའི་མི་ཚེའི་ནང་གོང་ས་མཆོག་སྐུ་དངོས་སུ་མཇལ་ཁ་ཞུ་ཐུབ་ཀྱི་རེད་བསམ་མ་བྱུང་། ད་རིང་ཨ་ནེ་དབྱངས་ཅན་སྒྲོལ་མ་ལགས་ཀྱི་རོགས་སྐྱོར་འོག་ང་ཚོ་ཚང་མ་ལ་ཁོང་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བཟང་པོ་ཐོབ་བྱུང་། ད་རིང་ང་ཚོ་ལ་མཇལ་ཁ་ཐོབ་པ་ནང་བཞིན་བལ་ཡུལ་ནང་གི་ཡུལ་མི་གཞན་ཚོ་ལ་ཡང་ཁོང་གི་མཇལ་ཁ་ཐོབ་པའི་ངའི་རེ་སྨོན་ཞུ་བཞིན་ཡོད། ཡང་མཇལ་བཅར་བ་བི་ནུ་རྟ་མང་ལགས་ཀྱིས་གསུངས་དོན་དུ། मैं तो बहुत खुश हो गया, एकदम अंदर से बहुत महसूस, एकदम खुश हुआ। मैंने इतना प्रे किया, मैं भगवान समझ के बहुत प्रे किया उनको। ང་རང་སྔོན་མ་ནས་གོང་ས་མཆོག་གི་མཇལ་ཁ་མི་ཚེའི་ནང་ཐེངས་གཅིག་ཐོབ་ཐུབ་པའི་རེ་འདོད་གནང་པ་ནང་བཞིན། ད་རིང་ཁོང་སྐུ་དངོས་སུ་མཇལ་ནས་སེམས་པ་ཧ་ཅང་སྐྱིད་པོ་དང་སྤྱན་རས་གཟིགས་མཇལ་བ་ལྟ་བུའི་ཚོར་བ་བྱུང་སོང་ཞེས་གསུང་གི་འདུག་ཡང་མཇལ་བཅར་བ་ཨ་ཤོག་ཀུ་མར་བླ་མ་ལགས་ཀྱིས། ये दर्शन पहली बार है और ये हम लोग का समझिए खुशी का मतलब ठिकाना नहीं है। འདི་ནི་ངའི་མི་ཚེའི་ནང་གོང་ས་མཆོག་སྐུ་དངོས་སུ་མཇལ་བ་ཐེངས་མ་དང་པོ་དེ་ཡིན། ད་རིང་ང་ཚོ་དགའ་ཚོར་ཇི་ཙམ་བྱུང་བ་དེ་བརྗོད་དཀའ་བ་ཞིག་རེད་འདུག་ང་རང་བལ་ཡུལ་ལ་ཕར་ཕྱིན་ནས་བལ་ཡུལ་མི་མང་ཚོ་ལ་སོ་སོའི་མི་ཚེའི་ནང་གོང་ས་མཆོག་ཐེངས་གཅིག་ངེས་པར་དུ་མཇལ་རྒྱུའི་ཐབས་ཤེས་དང་འབད་བརྩོན་གནང་རྒྱུའི་རེ་སྐུལ་ཞུ་གི་ཡིན་ཞེས་གསུང་གི་འདུག་ཐེངས་འདིར་བལ་ཡུལ་གྱི་མཐའ་མཚམས་ས་ཁུལ་ཁག་འདྲ་མིན་ནས་ཁྱོན་ཡུལ་མི་150་ལྷག་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་རྒྱུའི་ཆེད་ཕེབས་ཡོད་ཅིང་། བདུན་ཕྲག་འདིའི་མཇུག་དང་རྗེས་མར་ཡུལ་མི་100་ལྷག་གིས་གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་ཡིན་འདུག་གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་5་པའི་ཚེས་18་ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་ལུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་བཀའ་དྲིན་བསྩལ་རྒྱུ་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རེས་གཟའ་པ་སངས་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཐོ་རིམ་དཔོན་རིགས་དང་མཇལ་འཕྲད་གནང་གྲུབ་པའི་མཚམས་སུ། གསར་འགོད་ལྷན་ཚོགས་ཐོག་ལ། བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གི་བརྡལ་བཤིག་གཏོང་བཞིན་པའི་ཐད་ཐུགས་འཚབ་ཡོད་པ་གླེང་སློང་གནང་ཡིན་ཞེས་གསུངས་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག་ལ། ཕྱི་སྲིད་དྲུང་ཆེ་རྒྱ་ནག་ཏུ་མ་ཕེབས་པའི་ཉིན་གཅིག་གི་གོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། ཕྱི་སྲིད་དྲུང་ཆེ་ཡིས་རྒྱ་ནག་གི་དབུ་ཁྲིད་ཁག་དང་མཇལ་འཕྲད་སྐབས་བོད་དང་ཝུའེ་གུར། ཧོང་ཀོང་སོགས་ཀྱི་གནད་དོན་སྦས་གསང་མེད་པར་ཁ་གསལ་དང་། ཤུགས་དྲག་ངང་གླེང་སློང་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་ལ་བོད་མིའི་ངོས་འཛིན་ཞུས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གར་ཡོད་ཀྱི་གནས་སྟངས་དང་སྐུ་ཁམས་གསལ་བཞུགས་ཡིན་མིན་ཐད་རྒྱ་ནག་གཞུང་གིས་ཡོངས་གྲགས་ཐོག་ནས་བདེན་དཔང་ར་སྤྲོད་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་ཁོང་ལ་རང་ཉིད་ཀྱི་གནད་དོན་ཐད་བཀའ་མོལ་གནང་རྒྱུར་གོ་སྐབས་འབུལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས། ཕྱི་ཟླ་4པའི་ཚེས་24ཉིན་རྒྱ་ནག་ཏུ་མ་ཕེབས་གོང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བྱུང་ལ། ལན་འདེབས་དེའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་དཔོན་རིགས་ཤིག་གིས། པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་གོ་སྐབས་ནམ་བྱུང་ལ་མུ་མཐུད་ནས་གླེང་སློང་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ག་པར་བཞུགས་ཡོད་མེད་དང་སྐུ་ཡི་འཕྲོད་བཞེས་ཀྱི་གནས་བབ་ཇི་འདྲ་ཡོད་མེད་དཔང་རྟགས་ར་སྤྲོད་འཕེར་བ་ཞིག་འཕྲལ་དུ་གསལ་སྟོན་བྱེད་དགོས་པ་ཕྱི་ཟླ་4པའི་ཚེས་25ཉིན་གསུངས་ཡོད་ཅིང་། ཨ་རིའི་གཞུང་གིས་བོད་མི་རྣམས་ལ་རྒྱ་ནག་གཞུང་ཕྱོགས་ནས་ཐེ་གཏོགས་གང་ཡང་མེད་པར་རང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་ལ་འདེམས་སྒྲུག་དང་སྐུ་ཡོན་འབུལ་ཕྱོགས། བརྩི་བཀུར་ཞུ་ཕྱོགས་ཐད་རྒྱབ་སྐྱོར་ཡོད་པ་བསྐྱར་ནན་ཞུ་གི་ཡོད་ཅེས་གསུངས་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་པ་ཆེན་མོ་ར་ཤེད་ཧུ་སེན་མཆོག་གིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས། ཁོང་གི་སྤྱི་ཚོགས་དྲ་ལམ་X་ཐོག་ཆོས་ལུགས་རུ་ཁག་ཚང་མ་དང་གཅིག་གྱུར་གྱིས་བོད་མི་ནང་པ་ཚོར་གཞུང་གི་ཐེ་བྱུས་གང་ཡང་མེད་པར་རང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་ཞུ་རྒྱུ་དང་སྐུ་ཡོན་འབུལ་རྒྱུ། བརྩི་བཀུར་ཞུ་ཐུབ་པ་ཞིག་དགོས་པ་རེད་ཅེས་བཀོད་འདུག་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གར་ཡོད་གནད་དོན་ཐད་དྲི་རྩད་བྱས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་གནའ་སྲོལ་ལམ་ལུགས་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པ་རེད་ཅེས་X་དྲ་རྒྱའི་ཐོག་ལ་བཀོད་འདུག་ཕྱོགས་མཚུངས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ལ་ཆོས་དད་རང་དབང་ཐད་རྟོག་ཞིབ་ཀྱི་ལམ་སྟོན་འབུལ་མཁན། རང་དབང་ཅན་གྱི་རྣམ་པ་ཅན་གྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་ཌེ་བིད་ཀ་རི་ལགས་ཀྱིས་X་དྲ་འཕྲིན་ཐོག་དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཚོད་འདིར། གང་ཉིད་བཙན་ཁྲིད་བྱས་ནས་ལོ་ངོ་30ཙམ་འགྲོ་གི་ཡོད་པས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་གང་ཉིད་ག་པར་ཡོད་མེད་དྲི་རྩད་གནང་དགོས་པ་རེད་ཅེས་གསུངས་འདུག་ཕྱོགས་མཚུངས་ལྷན་ཚོགས་དེའི་འགན་འཛིན་ཚོགས་མི་ན་རི་ཐར་ཀལ་མཆོག་གིས། རྒྱ་ནག་དམར་ཤོག་ཚོགས་པས་གདུག་རྩུབ་ངང་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཆོས་ལུགས་ཀྱི་དབུ་ཁྲིད་ངོས་འཛིན་ཞུ་བའི་བོད་མི་ནང་པ་ཚོ་གཅིག་པུར་དབང་བའི་ཐོབ་ཐང་ཚུད། བོད་བརྒྱུད་ནང་བསྟན་ལ་གདུག་རྩུབ་ངང་འགོག་གནོན་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱས་འདུག་གཞན་ཡང་ཁ་ས་ཕྱི་ཚེས་25ཉིན་དབྱིན་ཡུལ་བོད་རིགས་ཚོགས་པའི་རྒྱལ་ས་ལོན་ཌོན་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན། པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡི་བཙན་འོག་ནས་གློད་གྲོལ་གཏོང་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་བཅས་ཀྱིས་གོ་སྒྲིག་ཞུས་ཏེ་ཕྱི་ཟླ་4པའི་ཚེས་25ཉིན། ཕྱི་དྲོའི་ནིའུ་ཡོག་གི་ཀུན་སི་ཞེས་པའི་ས་གནས་ཇེག་སན་ཧའེ་ཊི་ས་གནས་དུ་ཁྲོམ་གཞུང་དུ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་ཆེད་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་གནང་ཡོད་པ་དང་། རྔམ་སྟོན་ལས་འགུལ་ཞིག་ཀྱང་གནང་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གློད་གྲོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་དེའི་ཐད་འགན་འཁུར་བ་ཚོས་འབོད་སྐུལ་གནང་གི་ཡོད་པ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནིའུ་ཡོག་གི་གསར་འགོད་པ་ཆོས་ལེབ་ཆོས་འཕེལ་ལགས་སུ་ངོ་སྤྲོད་གནང་འདུག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ཚོགས་པ་དང་། ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ་ཕྱི་ཟླ་4པའི་ཚེས་25འི་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའི་ཐོག་ནིའུ་ཡོག་གི་ཀུན་སིའི་ཇེག་སན་ཧའེ་ཊི་གི་ས་གནས་ཀྱི་ཁྲོམ་གཞུང་དུ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་དགུང་གྲངས་35ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། དེ་རིང་བརྒྱུད་རིམ་འདི་ཐོག་ནས་ཨ་ནི་སྐབས་དང་དུས་ལ་ལས་འགུལ་སྤེལ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་དེ་རིང་གི་ཨ་ནི་ཅིག་ཉིན་མོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གང་མགྱོགས་གང་མགྱོགས་གང་མྱུར་ཨ་ནི་གློད་གྲོལ་ཡོང་ཡ་དང་སྐུ་གི་འཕྲོད་བཞེས་ཐོག་ལ་གནས་ཚུལ་བཟང་པོ་ཡོང་ཡ་དང་ཨ་ནི་ཁོང་སྐུ་ཚེ་ཞབས་པད་ཡུན་རིང་བརྟན་གྱི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཁོང་ལོ་6ལ་སླེབས་ནས་ཕྱིན་རྗེས་གང་ལྟར་གང་སོང་ཆ་མེད་ཕྱིན་རྗེས་ཁོང་ཚོས་ཀྱི་མི་གང་ཟག་ཅིག་མེད་པ་བཟོས་ཐུབ་པ་དང་ང་ཚོའི་གི་དངོས་སུ་མཇལ་ཡ་དེ་མེད་པ་བཟོས་པ་རེད་མ་གཏོགས་སེམས་ནང་གི་དད་པ་དང་སེམས་ནང་གི་རེ་བ་དེ་ཁོང་ཚོས་མེད་པ་རྩ་བ་ཉིད་ནས་བཟོས་ཐུབ་ཡོད་མ་རེད། བྱས་ཙང་ད་རིང་དེ་ང་ཚོ་ ཆོལ་ཁ་གསུམ་གྱི་མི་རིགས་འདི་འཛོམས་བྱས་ཨ་ནི་ང་ཚོས་ཀྱི་དེ་ལ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་རང་བཞིན་གྱིས་ཨ་ནི་རྒྱ་མི་ལ་བརྡ་ལན་ཅིག་ཡིན་བསམ་གྱི་འདུག་ལགས། རེད། ད་ང་ཚོ་དེ་རིང་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་བྱས་ནས་རྒྱ་ནག་གཞུང་ལ་ལབ་དགོས་ཡ་གཅིག་ལ་ཡ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་རྒྱ་ནག་གཞུང་གིས་95ནས་བྱས་བཙན་ཁྲིད་བྱས་པ་རེད། སྤུ་གུ་ཆུང་ཆུང་ཅིག་འདུག་བྱས་བཙན་ཁྲིད་བྱས་པ་ནང་བཞིན་རྒྱལ་ཁབ་ཅིག་གིས་བཙན་ཁྲིད་བྱས་པ་རེད། ད་དེ་འཛམ་གླིང་མི་མང་མདུན་ལ་མགྱོགས་ནས་མྱུར་དུ་སྟོན་ཡ་ཅིག་དགོས་ཡོད་ཟེར་འབོད་སྐུལ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ད་ཅིག་ག་རེ་ཟེར་ན་ཅིག་རྒྱལ་སྤྱིའི་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ཚོགས་པ་དང་རྒྱལ་ཁབ་སོ་སོའི་ངོས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། ཚོགས་པ་ཚང་མའི་ངོས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་མང་ཙམ་ཞིག་སྤྲད་ནས་ད་རྒྱ་ནག་གཞུང་གི་ངོས་ནས་ཅིག་པཎ་ཆེན་རིན་པོ་ཆེ་ཡང་སྲིད་གློད་ཡག་གི་ཐོག་ལ་ཡ་ད་ཅིག་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡག་གི་འདུག་སེ་རེ་བ་འདྲ་བོ་བྱེད་ཀྱི་ཡོད། ཨ་ནི་གསུམ་པ་དེ་ལ་ཡ་ད་ད་ལོ་འཁྲུངས་སྐར་དེ་ལ་ཡ་ཅིག་འཛམ་གླིང་ས་ཕྱོགས་ག་ས་ག་ལ་བཞུགས་པའི་བོད་རིགས་ད་ཚོགས་པ་བཅས་སྒེར་མང་པོ་ཅིག་གིས་འདུག་སེ་འཁྲུངས་སྐར་དེ་སྲུང་བརྩི་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་མུ་མཐུད་ནས་ད་པཎ་ཆེན་རིན་པོ་ཆེ་གློད་གྲོལ་མ་བྱུང་བར་དུ་ལ་ཡ་མུ་མཐུད་ནས་འདུག་སེ་འཁྲུངས་སྐར་སྲུང་བརྩི་མུ་མཐུད་ནས་གནང་རོགས་གནང་། ལས་འགུལ་སྔར་ལས་ཤུགས་ཆེ་བ་བསྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་མཆོག་བཙོན་ལས་གློད་གྲོལ་གཏོང་དགོས་ཡོད་ཅེས། མཇུག་ཏུ་ཁྲོམ་གཞུང་དུ་མར་མེའི་ཁྲོམ་སྐོར་ཀྱང་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལོ་ཆོས་འཕེལ་ཡིན། ཡང་ཁེ་ན་ཌར་མཚོན་པ་ཡིན་ན་ས་གནས་བོད་མིའི་འདུ་འཛོམས་ཀྱིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་སླད་སྨོན་ལམ་གསོག་སྒྲུབ་ཞུས་ཤིང་། རིན་པོ་ཆེ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་འབྲེལ་བའི་བརྙན་པར་བརྙན་ཐུང་ཞིག་གཟིགས་འབུལ་ཞུས་འདུག་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡང་དམིགས་བསལ་ད་ལྟ་བཀྲ་ཤིས་ལྷུན་པོ་ཁོ་རང་ཚོ་གི་སྐུ་ཚབ་འདུག་སེ་ཕེབས་བྱས་ང་ཚོ་ལྔ་གི་འདུག་སེ་བྱས་ནས་མཉམ་དུ་འདུག་སེ་བྱས་ནས་དེ་རིང་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། དེ་དོན་འཁྲུངས་སྐར་གྱི་མཛད་སྒོ་དང་འབྲེལ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་ལྷ་མོ་ལགས་ནས། We are commemorating his birthday to celebrate his པཎ་ཆེན་སྐུ་ཕྲེང་10པའི་མཛད་རྗེས་ཁག་ལ་དྲན་སྐུལ་ཞུས་པ་དང་ལྷན་དུ་སྐུ་ཕྲེང་11པ་དགུང་གྲངས་དྲུག་ནས་སྐུ་འཁོར་ནང་མི་དང་བཅས་པ་རྒྱ་གཞུང་ནས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་29འགྲོ་བཞིན་པའི་གནས་སྟངས་བཅས་དང་འབྲེལ་རྒྱལ་སྤྱིའི་གཞུང་ནས་མགྱོགས་མྱུར་གློད་གྲོལ་ཡོང་བའི་རེ་བ་གནང་བཞིན་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་སླད་སྨོན་ལམ་གསོག་སྒྲུབ་དང་རིན་པོ་ཆེ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་བརྙན་ཐུང་ཞིག་གཟིགས་འབུལ་ཞུས་པ་སོགས་བྱུང་སོང་། དེ་མིན་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་བསྟུན་ཁུ་ར་སྟོད་པ་དང་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་ཁ་དང་སྐུ་ཐོག་གོང་མའི་མཛད་འཕྲིན་ཁག་འགྲེམས་སྟོན་གནང་བ་སོགས་བྱུང་སོང་། ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། ཡང་ནས་ཡང་དུ་ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་བཀའ་མོལ་གསུངས་སོང་བ་རེད། དེ་སོང་ཙང་ད་ད་དུང་ཡིན་ནའི་ང་ཚོས་མུ་མཐུད་ནས་ཤུགས་བསྐྱོན་བྱས་ཨ་ནི་གང་མགྱོགས་ཅིག་ང་ཚོ་ལ་ཡང་གྲུབ་འབྲས་ཅིག་ཐོན་ཡག་གི་འབད་བརྩོན་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ཁེ་ན་ཌའི་གཞུང་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་གནད་དོན་དང་འབྲེལ་རྒྱབ་སྐྱོར་གནང་བཞིན་ཡོད་དུས་འགྱུར་བ་ཞིག་འགྲོ་བའི་རེ་བ་ཡོད་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། དེ་དང་ཕྱོགས་མཚུངས་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོར་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་དང་བོད་མི་ཁག་ཅིག་ནས་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་དོན་གཅོད་ལས་ཁུངས་མདུན་སྐད་འབོད་གནང་ནས་རིན་པོ་ཆེ་ཉིད་མགྱོགས་མྱུར་གློད་གྲོལ་དགོས་པའི་ངོ་རྒོལ་གནང་སོགས་བྱུང་འདུག། དགུང་ལོ་ཆུང་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་པཎ་ཆེན་རིན་པོ་ཆེ་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། དེ་མིན་འཁྲུངས་སྐར་ལ་བཅར་མཁན་ཚེ་དབང་སྒྲོལ་མ་ལགས་ནས། ཨ་ནི་རྟག་པར་རེ་ཞིག་ཨ་ནི་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་དེ་འགྲུབ་པ་ཤོག་ཟེར་གྱི་ཡིན། རིན་པོ་ཆེ་ཉིད་མགྱོགས་མྱུར་གློད་གྲོལ་ཐོབ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་རེ་བ་དང་མགྱོགས་མྱུར་ཞལ་མཇལ་ཡོང་བའི་སྨོན་ལམ་སྐྱོན་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡེ་ཤེས་ལྷ་མོ་ལགས་ནས། རིན་པོ་ཆེ་མགྱོགས་པོ་མཇལ་ཡག་གི་རེ་འདུན་ཞུ་གི་ཡོད། དེ་བཞིན་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་བཞིན་ཞལ་མཇལ་རྒྱུ་མེད་དུས་སེམས་པ་སྐྱོ་བོ་བྱུང་བའི་སྐོར་དང་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བའི་རེ་བ་གནང་བཞིན་ཡོད། ད་དུང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་སྤྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡང་སྲིད་ངོས་འཛིན་བྱས་ནས་ཉིན་གསུམ་གྱི་རྗེས་རྒྱ་ནག་གཞུང་གིས་དགུང་གྲངས་དྲུག་ལ་ཕེབས་པའི་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་གནས་སྟངས་གང་ཡང་ཧ་གོ་ཡ་མེད་པར་གྱུར་ཡོད་པ་རེད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡར་གནས་བཞུགས་རྒྱུད་སྟོད་གྲྭ་ཚང་གི་འགན་འཁུར་བ་དང་བདེ་ལེགས་ཕྲུ་གུའི་ཐེབས་རྩའི་འགན་འཛིན་རྒན་ཐུབ་བསྟན་དོན་ཡོད་ལགས་ཀྱིས། བལ་ཡུལ་རྒྱལ་ས་ནས་མིག་གི་ཨེམ་ཆི་དང་སྨན་ཞབས་པ་བཅས་མི་གྲངས་དྲུག་མཉམ་དུ་ཁྲིད་ནས་ཉིན་གྲངས་གསུམ་གྱི་རིང་གོམ་པ་བརྒྱབ་པའི་རྗེས། བོད་ཀྱི་མཐའ་མཚམས་ཉེ་འཁྲིས་ས་ཁུལ་ཙུམ་ཟེར་བའི་གྲོང་གསེབ་ནང་། ཕྱི་ཟླ་4པའི་ཚེས་19ནས་23ཉིན་ལྔ་ཡི་རིང་བོད་རིགས་གཙོ་བོར་གྱུར་པའི་ས་གནས་ཡུལ་མི་རྣམས་ལ་མིག་གི་སྨན་བཅོས་དང་མིག་འགྲིབ་གཤག་བཅོས་གནང་ཡོད་པ་དང་། མིག་ཤེལ་སོགས་རིན་མེད་དུ་ཕུལ་རྒྱུའི་བདེ་ལེགས་སློབ་ཕྲུག་གི་ཐེབས་རྩ་དེའི་ངོས་ནས་ལས་འགུལ་གོ་སྒྲིག་གནང་ཡོད་པ་རེད། ད་རིང་ཞོགས་ཀས་ཟེར་ན་མི་འདུག་མདང་དགོང་ མོ་ཊ་ནང་ལ་ང་ཚོ་མོ་ཊ་གསུམ་ཡོད། ཆུ་ཚོད་10་འགོར་སོང་ས་ཆ་འདི་ལ། ཨ་ནི་ད་གིན་ཞོགས་ཀས་ད་ས་ཆ་འདི་ནས་ཡ་གི་རི་ག་བར་དུ་འགྲོ་ཡ་ལ་དེ་རིང་ཉི་མ་གཅིག་ལ་ད་ཆུ་ཚོད་7་8་ཙམ་ཅིག་གོམ་པ་རྒྱག་དགོས་རེད་ཟེར་གྱི་འདུག་དེ་ཚར་སོང་ན་སང་ཉིན་ཉི་མ་ཆུ་ཚོད་5་ཙམ་ཅིག་གོམ་པ་རྒྱག་དགོས་ཟེར། དེ་ནས་ང་ཚོ་ཙུམ་ཟེར་མཁན་ལུང་པ་དེར་སླེབས་འགྲོ་གི་འདུག་ཨ་ནི་ཨ་མ་རྒན་གོག་རྒན་གོག་ད་ལོ་94་འགྲོ་མཁན་ཅིག་མིག་མ་མཐོང་བྱས་ནས་ལོ་17་འགྲོ་ཚར་འདུག་ཨ་ནི་ཨ་མ་གཅིག་དེ་མིག་མ་མཐོང་བྱས་ནས་ལོ་5་འགྲོ་ཚར་འདུག་དེ་ཁོང་ཚོ་ད་མིག་མཐོང་བྱས་ནས་དེ་ནས་ཅིག་སོ་སོ་གི་ད་མི་ཚེ་ད་ཅིག་སྐྱེ་བ་གསར་པ་ལེན་པ་འདྲ་བོ་ཅིག་ཚོར་སྣང་བྱས་ནས་ཨ་ནི་དཔེ་མི་སྲིད་ཀྱི་སེམས་དགའ་སྣང་ཆེན་པོ་འདུག་སེ་བྱས་སོང་། ཨ་ནི་ཁོང་ཚོ་ད་ད་ལན་གྱི་དེ་མིག་གི་བརྟག་དཔྱད་ཀྱི་མཛད་རིམ་དེ་ཨ་ནི་ཁ་ཡོད་ལག་ཡོད་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། དེ་བཞིན་ཕྱི་ཟླ་4་པའི་ཚེས་27་ཉིན་ཙུམ་དང་ནུབ་རི་ཕྱོགས་ཀྱི་ལོ་ན་60་ནས་75་བར་གྱི་བོད་རིགས་ཉམ་ཐག་གྲངས་40་དང་སྨན་ཞབས་པ་གཅིག་བཅས་ཁྲིད་ནས་རྒྱལ་ས་ལྡི་ལི་བརྒྱུད་མཚོ་པདྨར་གནས་མཇལ་ཁྲིད་རྒྱུ་དང་། དེའི་རྗེས་ཕྱི་ཟླ་5་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཆེད་ལས་རིམ་གོ་སྒྲིག་གནང་ཡོད་པ་རེད། ཁེ་ན་ཌའི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས། ཨེ་མོ་རི་མཐོ་སློབ་བཅས་ཐུན་མོང་གིས་གོ་སྒྲིག་ཞུས་ཏེ། ཕྱི་ལོ་2024་ཕྱི་ཟླ་4་པའི་ཚེས་26་ནས་28་བར་ཨ་མི་རི་ཀའི་ཤར་ཕྱོགས་ས་ཁུལ་གྱི་གཟའ་མཇུག་སློབ་གྲྭའི་དགེ་རྒན་དང་ལས་བྱེད་རྣམས་ཀྱི་ཆེད་དུ། འཆི་སེམས་བཟང་གསུམ་གྱི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་ཚོགས་ཡོད་ཅིང་། འདི་ནི་སྔ་ལོ་ཊོ་རོན་ཊོར་འཚོགས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་21་པའི་གྲོས་ཆོད་དགོངས་དོན་ལྟར་ལས་རིམ་གོ་སྒྲིག་བྱས་པ་ཞིག་ཡིན་འདུག་ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་26་ནས་29་བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། སཱི་ཤེས་ཡོན་སློབ་གསོའི་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས། ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས། བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་གཙོས་པའི་ཨ་རི་དང་ཁེ་ན་ཌའི་ནང་ནས་དགེ་རྒན་30་ལྷག་ཙམ་ཞིག་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གསུམ་ནས་ཐུན་མོང་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་བ་ཞིག་རེད་འདུག་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་དང་འབྲེལ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནས། འཛམ་གླིང་གི་ད་མི་མང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཨ་ནི་ཅིག་གི་ཚད་ལྡན་ཅིག་ཏུ་ཡོང་ཡ་གི་དགོངས་པ་བཞེས་ཅིག་ཏུ་ལོ་མང་པོའི་དགོངས་པ་བཞེས་པའི་ཨ་ནི་ལས་གཞི་ཞིག་ཏུ་ཆགས་བསྡད་ཡོད་རེད། ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་དེ་ཡི་གལ་གནད། དེ་བཞིན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དུས་ཡུན་རིང་པོའི་གོང་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་གལ་ཆེ་བ་སཱི་ཤེས་ཡོན་དེ་བཞིན་གལ་ཆེན་པོ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་བཞིན་བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནས། ས་གནས་རང་ནས་ཕེབས་མཁན་90་ཅིག་དང་། ཨ་ནི་ཉེ་འཁོར་ས་གནས་ཁག་ནས་ཕེབས་མཁན་ཁ་སང་ཐོ་གཞུང་གཞིར་བཞག་བྱས་པ་ཡིན་ན་28་བཅས་ཁྱོན་བསྡོམས་30་ལྷག་ཙམ་ཞིག་དེ་རིང་འདིར་ཡང་མཉམ་ཞུགས་གནང་ཡོད་རེད། ཨ་རི་དང་ཁེ་ན་ཌ་ཤར་ཕྱོགས་ཁུལ་གཉིས་ནས་ཁྱོན་དགེ་རྒན་30་ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པའི་སྐོར་དང་། སཱི་ཤེས་ཡོན་གྱི་དགོངས་གཞི་ཐོག་མར་༸གོང་ས་མཆོག་ནས་ལམ་སྟོན་གནང་བ། དེ་མིན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་རིམ་པའི་སྐབས་སུ་ཟབ་སྦྱོང་གནང་རྒྱུའི་གྲོས་ཆོད་བྱུང་བའི་རྒྱབ་ལྗོངས། གཞོན་སྐྱེས་ཚོས་ཐད་ཀར་ཟབ་སྦྱོང་གནང་རྒྱུར་གདོང་ལེན་གང་ཡོད་པ་བཅས་ལ་གཞིགས་ནས། ཟབ་སྦྱོང་ཕེབས་མཁན་ཚོ་གང་ཐུབ་ཀྱིས་ཤེས་ཐབས་གནང་ནས་བུ་ཕྲུག་ཚོ་གོ་རྟོགས་སྤེལ་གལ་ཆེ་བ་སོགས་ཀྱི་ངོ་སྤྲོད་གཏམ་བཤད་གནང་སོང་། དེ་མིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། ཨ་ནི་ས་གནས་སོ་སོ་ལ་ཕར་ཕེབས་ནས་ཨ་འདི་ང་རང་ཚང་མས་ཉམས་ལེན་གནང་ཐུབ་ཡག་གི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་རེད། ཟབ་སྦྱོང་གནང་མཁན་གྱི་མི་སྣ་གསུམ་དང་འབྲེལ་ཡོད། དེ་བཞིན་དགེ་རྒན་རྣམས་ལ་ཚོགས་པ་དང་ས་གནས་མི་མང་གི་ཚབ་ཞུས་ནས་ཟབ་སྦྱོང་དེ་བཞིན་དོན་སྙིང་ལྡན་པ་ཞིག་ཡོང་ཐུབ་པའི་གཏམ་བཤད་གནང་བ་སོགས་བྱུང་སོང་། དེ་བཞིན་ཉིན་གྲངས་གསུམ་གྱི་ཤེས་ཡོན་ཟབ་སྦྱོང་དང་འབྲེལ་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས་དང་ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས་གཉིས་ནས་ཚོགས་བཅར་བ་རྣམས་ལ་ངོ་སྤྲོད་གནང་བ་བཞིན། ཉིན་དང་པོའི་ནང་སོར་ཆུད་ནུས་རྩལ། སྙིང་རྗེ། ཡིད་ཆེས་དང་རང་རྒྱུད་ཤེས་པ། མང་ཚོགས་ལ་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་དང་དྲི་བ་དྲིས་ལན་གནང་རྒྱུའི་མཛད་རིམ། དེ་བཞིན་ཉིན་གཉིས་པའི་ནང་སེམས་མྱོང་ལ་ཁ་ལོ་བསྒྱུར་བ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། བཟང་སྤྱོད་དང་རྣམ་འབྱེད་ཀྱི་བློ། སཱི་ཤེས་ཡོན་སློབ་ཁྲིད་བྱེད་ཐབས། དེ་མིན་ ཉིན་གསུམ་པའི་ནང་སིའི་ཤེས་ཡོན་གྱི་བསླབ་གཞི་དང་ཐབས་ལམ་རུ་ཁག་ཁག་སུ་བགོས་ནས་སྦྱོང་བརྡར་དང་ལག་བསྟར་འཆར་གཞི་ནུས་ལྡན་བཟོ་ཐབས། བསླབ་གཞི་བོད་བསྒྱུར་བཅས་ཀྱི་སྐོར་ལ་ཡིན་པ་ངོ་སྤྲོད་གནང་བ་སོགས་བྱུང་སོང་། ད་དུང་ཉིན་གྲངས་གསུམ་གྱི་རིང་དགེ་རྒན་དང་འབྲེལ་ཡོད་རྣམས་ལ་སིའི་ཤེས་ཡོན་གྱི་ཟབ་སྦྱོང་ཕུལ་ནས་རིམ་པས་དགེ་རྒན་ཚོས་མ་འོངས་པར་བུ་ཕྲུག་གཞོན་སྐྱེས་ཚོར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་བྱམས་བརྩེ་དང་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་སྤྱི་ཚོགས་ཤིག་ཡོང་རྒྱུར་ལམ་སྟོན་གནང་ཐུབ་པར་དམིགས་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་དུ་གནས་བཞུགས་ཐུབ་བསྟན་ཆོས་ཉིད་ལགས་ཀྱིས་སྔ་ལོའི་ཕྱི་ཟླ་3་པའི་ཚེས་10་ནས་བཟུང་འདི་ལོའི་ཕྱི་ཟླ་3་པའི་ཚེས་10་བར་ལོ་འཁོར་གཅིག་གི་རིང་བོད་རང་བཙན་ཆེད་ལས་འགུལ་སྤེལ་ཡོད་པ་རེད། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་པེན་སིལ་ཝེ་ནི་ཡའི་ནང་གི་གྲོང་ཁྱེར་ཆེན་པོ་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་གཟའ་མཇུག་སློབ་གྲྭའི་འགན་འཛིན་ལོ་མང་གནང་མྱོང་མཁན། དེ་བཞིན་བོད་རང་བཙན་ཆེད་གོམ་བགྲོད་སོགས་ལས་འགུལ་མང་པོ་སྤེལ་གནང་མཁན་ཐུབ་བསྟན་ཆོས་ཉིད་ལགས་ཀྱིས། སྔ་ལོའི་སྤྱི་ཟླ་3་པའི་ཚེས་10་ནས་འདི་ལོའི་སྤྱི་ཟླ་3་པའི་ཚེས་10་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པར་ལོ་འཁོར་མོ་གཅིག་གི་རིང་ཕི་ལ་ཌེལ་ཕི་ཡའི་ནང་གི་ཨ་རིའི་རང་དབང་དྲིལ་བུའི་ཁང་པའི་མདུན་དུ་བོད་རང་བཙན་ཆེད་ཉིན་ལྟར་ལས་འགུལ་སྤེལ་བ་འདི་རྒྱལ་ཁའི་ངང་མཇུག་སྒྲིལ་གྱི་མཛད་སྒོ་ཞིག་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གསར་པའི་ནང་གནང་འདུག་དེའི་སྐོར་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུངས་དོན། ནས་མཛད་སྒོ་དེ་གསུམ་བཅུ་དུས་དྲན་ཉིན་མོ་དེ་ཉིན་རྒྱབ་ལ་འདུག་སེ་བྱས་བྱས། ད་ཞོགས་ཀས་ང་ཚོ་སྤྱི་ཡོངས་ཀྱི་འཛམ་གླིང་ཁྱོན་ཡོངས་ལ་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། ང་ཚོ་ས་གནས་ལྟ་བུ་ཆ་བཞག་པ་ན་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་ནས་གནང་གི་ཡོད་རེད། དུས་རྒྱུན་ཆུ་ཚོད་6་གནང་གི་ཡོད་རེད། ད་དེ་རིང་ངའི་ལས་འགུལ་དང་སྟབས་བསྟུན་ནས་ཨ་ནི་ཡང་སྐུ་མཉེལ་པོ་ཡོང་གི་རེད་བསམ་བྱས་ཆུ་ཚོད་3་མ་གཏོགས་གནང་ཡོད་མ་རེད། ཆུ་ཚོད་3་གནང་། ཨ་ནི་ཆུ་ཚོད་3་རྗེས་ལ་ཨ་ནི་ཆུ་ཚོད་3་དེ་ཨ་ནི་གོ་སྐབས་དེ་ང་ལ་གནང་བྱས། ཨ་ནི་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ནང་ལ་འདུག་སེ་གནང་བ་རེད། ལགས། སྐུ་མགྲོན་གཙོ་བོ་འདྲ་པོ་དེ་ཨ་རིའི་ངལ་རྩོལ་གྱི་ཚོགས་པའི་ཚོགས་གཞོན་འཇིགས་མེད་ཨོ་རྒྱན་ལགས་ཁོ་རང་ཆེད་དུ་མངགས་ནས་ཕེབས་བྱས། སྤྱིར་བཏང་འཇིགས་མེད་ཨོ་རྒྱན་ལགས་དེ་སྔོན་ལ་ང་ལ་ཐད་གཏོང་གི་བགྲོ་གླེང་ཅིག་གོ་སྐབས་གནང་ཡོད་རེད། ད་རེས་དམིགས་བསལ་ཁོ་རང་ཆེད་དུ་མངགས་ནས་ཕེབས་བྱས། ཁོ་རང་ཐུགས་བྲེལ་ཚ་པོ་ཞེ་པོ་ཅིག་རེད། དེ་ཡིན་པ་ཡིན་ནའི་དེ་གའི་མ་འཛེམས་པ་བྱས་བྱས། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཁོ་རང་ཚོགས་འདུ་ཅིག་འདུག་ཨ་ནི་དེ་དང་སྟབས་བསྟུན་བྱས་མཉམ་དུ་དེ་ཕེབས་བྱས། ཨ་ནི་ས་གནས་ལ་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་དགོང་དག་ཕེབས་མ་ཐག་ཏུ་ཨ་ནི་ང་ཚོ་ས་གནས་གཞོན་སྐྱེས་ཚོ་མཉམ་དུ་བཀའ་སློབ་ལམ་སྟོན་ཅིག་བྱས། བགྲོ་གླེང་བྱས། ཨ་ནི་འདི་སང་ཉིན་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་གསུམ་བཅུ་དུས་དྲན་གྱི་མཛད་སྒོའི་ཐོག་ལ་མི་མང་ལ་གཏམ་བཤད་བྱས། ཨ་ནི་ཉིན་གུང་རྒྱབ་ལ་ངའི་ལས་འགུལ་ལ་ཨ་ནི་རྒྱབ་སྐྱོར་ཚུལ་དུ་ཨ་ནི་འདུག་སེ་གཏམ་བཤད་ཀྱི་ལས་རིམ་བྱས། ཨ་ནི་དེ་གྲོལ་མ་ཐག་ཏུ་ལམ་སང་ཞིག་ཕེབས་དགོས་བྱུང་སོང་། ཐོག་མའི་གི་ཨ་ནི་སོ་སོའི་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་ཅིག་དམིགས་ཡུལ་འདྲ་བོ་དེ་བཀོད་དོན་བཞི། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དང་། གཉིས་པ་དེ་ཨ་ནི་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་ཨ་ནི་ཆབ་སྲིད་ཀྱི་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་མིའི་རང་དབང་སྒེར་ལངས་ཨ་ནི་རང་ལུས་མེར་སྲེག་བཏང་བྱས་ཨ་ནི་བོད་མི་160་རེ་གྲངས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་དང་བརྟེན་ནས་ཨ་ནི་ཁོང་རྣམ་པ་ཚོ་གི་འབོད་སྒྲ་དེ་བོད་ལ་རང་དབང་དགོས། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཟེར་ནས་འབོད་སྒྲ་དེ། ང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་རིའི་ནུབ་རྒྱུད་ཀྱི་རང་བཞིན་ལྡན་པའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་གི་རང་དབང་གི་དྲིལ་བུ་ཡོད་སའི་ཁང་ཆེན་མདུན་བོད་རང་བཙན་ཆེད་ལོ་ཧྲིལ་པོ་གཅིག་རིང་སྤེལ་གནང་བའི་ལས་འགུལ་དེ་རྒྱལ་ཁའི་ངང་རེ་ཞིག་མཇུག་སྒྲིལ་གནང་བའི་མཛད་སྒོའི་ཐོག་ཕི་ལ་ཌེལ་ཕི་ཡའི་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལྟ་ཅི་སྨོས། ཨ་རིའི་གྲོང་ཁྱེར་མང་པོ་དང་ཁེ་ན་ཌ་སོགས་ནས་ཁོང་ལ་འཚམས་འདྲི་དང་ཐུགས་རྗེ་ལེགས་འབུལ་ཞུ་བར་མི་གྲངས་མང་པོ་ཆེད་ཕེབས་གནང་འདུག་ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བོད་ཀྱི་སྒྱུ་རྩལ་བ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཀྱིས་བླངས་པའི་པཎ་ཆེན་དྲན་གླུ་ཞེས་པ་དེ་རྒྱང་སྲིང་ཞུ་གི་ཡིན། མ་ཆད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཉི་མ་རྒྱང་ལ་བཞུད་པའི་ཁ་བའི་ལྗོངས། དྲན་གདུང་མུན་པས་བཅོམ་པའི་མར་ཁ་ཆེ། ཟླ་བ་སྤྲིན་གྱིས་བསྒྲིབས་པའི་ལོ་ཟླ་འདི། སྡུག་བསྔལ་སྙིང་ལ་ཟུག་པའི་ན་ཟུག་ཆེ། ཧོ། ཆེ། མགོན་པོ་ཁྱེད། དེ་བཞིན་གྱི་མགོན། མགོན་པོ་ཁྱེད། དེ་བཞིན་གྱི་མགོན། མུན་དོང་བཙོན་ན་གཉའ་གནོན་སྡུག་བསྔལ་ཆེ། གཞིས་བྱེས་ཡིད་ལ་བླ་མའི་ཞལ་རས་དྲན། བྱམས་བརྩེ་བཀའ་སློབ་ཆོས་ཀྱི་རྔ་སྒྲ་ཆེ། མྱུར་མཇལ་གསུང་ཐོས་རེ་སྒུག་སྨོན་ལམ་འདེབས། མྱུར་མཇལ་གསུང་ཐོས་རེ་སྒུག་སྨོན་ལམ་འདེབས། བླ་མ་མཁྱེན། ཀུན་གཟིགས་པཎ་ཆེན་མཁྱེན། བླ་མ་མཁྱེན། ཀུན་གཟིགས་པཎ་ཆེན་མཁྱེན། སྤྲིན་ནག་སྟུག་ཀྱང་ཉི་མ་རྒྱང་ན་ཡོད། ཟླ་བ་སྒྲིབ་ཀྱང་འོད་ཟེར་སྙིང་ན་ཡོད། བཙན་པོའི་སྙིང་སྟོབས་འཆང་བའི་རིན་པོ་ཆེ། ཀུན་གཟིགས་པཎ་ཆེན་མ་བརྗེད་སེམས་ལ་ཡོད། ཀུན་གཟིགས་པཎ་ཆེན་མ་བརྗེད་སེམས་ལ་ཡོད།